དེ་རིགས་སོང་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སུ་ལ་བསྡུ་ན། སངས་རྒྱས་ཀྱིས་ཆི་གསུངས་པ་ནི་རེད་ཟེར་ན། ཤཱ་རིའི་བུ། ཆོས་གཅིག་པོ་ནི་གང་ཞེ་ན་སྙིང་རྗེ་ཆེན་པོའོ་ད་ཟེར་ནི་རེད། དེའི་ནང་དོན་གང་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདི་སེམས་བཟང་པོ་ཡིན་ཟེར་ནི་རེད། ད་ཧ་གོ་ག། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་སེམས་བཟང་པོ་ཡིན་ཟེར་ནི་རེད། དང་ཕྱིན་ཆད་ཁྱེད་ཅག་གིས་གཅིག་ཆོས་པ་ཟིག་རེད་ན་ཆོས་པ་ཟིག་མ་རེད། རྩ་བ་ཧ་ར་བསྐྱར་ནི་ད་དེའི་མྱི་གཞི་ཡག་པ་ཟིག་ཡོད་གི། དེའི་བསམ་བློའི་ནང་བསམ་པ་དཀར་བོ་ཡོད་གི། སེམས་བཟང་པོ་ཡོད་གི། དེའི་ཐོག་ནས་བརྟག་དཔྱད་བྱས་ད་དེ་ནོར་ཡོད་མ་རེད། དེ་སངས་རྒྱས་ཀྱིས་གསུངས་ནི་རེད། ཆོས་ཟེར་གི་འདུག་རྒྱུ་དེའི་རྩ་བ་གང་ཡིན་ཟེར་ན་སེམས་བཟང་པོ་ཡིན་ཟེར་ནི་རེད། ཁ་འདོན་བཟླས་བརྗོད་དང་ཕྱག་མཆོད་མཎྜལ་བྱས་ན་དངོས་གནས་དྲང་གནས་བཟང་ནི་རེད་ར། དེ་མི་བཟང་གི་ཟེར་ན་སྐུར་བ་བཏབ་ནི་རེད། རེད་དེ་དེའི་ལྟག་ན་སེམས་བཟང་པོ་ཡོད་རྒྱུ་དེ་ལས་ཀྱང་གལ་ཆེན་པོ་རེད། སེམས་བཟང་པོ་ཡོད་ན་ནམ་རྒྱུན་འཚོ་བའི་ཁྲོད་ནས་རང་གི་འཚོ་བ་དེ་རྒྱུ་འབྲས་དྲང་བདེན་གྱི་སྟེང་ནས་རོལ། རྐུ་འཕྲོག་བཅོམ་གསུམ། དེ་དང་དེ་ལྟ་བུའི་ཐོག་ནས་རྒྱུ་འབྲས་ལོག་སྒྲུབ་ཀྱི་འཇིག་རྟེན་གྱི་མི་ཆོས་ཀྱི་གཏན་ཚིགས་དང་འགལ་བ་ཏག་ཏག་གི་ཐོག་ནས་སོ་སོའི་ཁེ་ཕན་དེ་སྒྲུབ་ཐབས་ཡིན། ཡང་ངོས་གཅིག་ནས་དགོན་པའི་ནང་ལ་སོང་བ་ཅིག་མང་ཇ་བསྐོལ་རྒྱུ་འདྲ་འདྲ་མི་འདྲ་ཡིན་ན་ད་སྙིང་པོ་དེ་སྙིང་པོ་ཆེ་པོ་ཡོད་ནི་མ་རེད། ནམ་རྒྱུན་སོ་སོའི་འཚོ་བའི་ནང་ནས་སོང་ནི་མང་ཇ་བསྐོལ་རྒྱུ་བླ་མ་ཟིག་ག་མཆོད་རྒྱུ་དེ་ཆེན་པོ་སྒྲུབ་མ་ཐུབ་ནའང་ལྷག་བསམ་རྣམ་དག་གི་སེམས་བཟང་བོ་ཡིན་ན་བསམ་པ་དཀར་བོ་ཡིན་ན། ནམ་རྒྱུན་འཚོ་བའི་ནང་ནས་བསམ་པ་བཟང་བོ་ཡིན་ན་སོ་སོ་ལ་ཕན་ཐོགས་ནི་རེད་ར། སོ་སོ་ལ་ཕན་ཆི་ཟིག་གི་ཐོགས་ནི་རེད་ཟེར་ན། མྱི་ཟིག་གི་བསམ་པ་བཟང་བོ་ཟིག་འཆང་ན་བྱ་ཡི་འཇུག་ལྡོག་ཆི་ཟིག་གི་ཐོག་ཡིན་ན་སེམས་བཟང་བོ་ཟིག་འཆང་ན་དེའི་ཉེ་འཁོར་གི་མྱི་ཡིན་ན་དེ་དགའ་ནི་རེད། ད་དངོས་ཡོད་གནས་ཚུལ་དེ་རེད། རྩིབ་གི་མྱི་ཐམས་ཅད་པོ་དེའི་ཐོག་དགའ་ནི་དེ་མོ་ཟིག་གི་སོ་སོ་བདེ་སྐྱིད་འབྱུང་ནི་རེད་ར། ད་སེམས་བཟང་བོ་ཡིན་ནི་གི་ཕན་འབྲས་གཅིག་རེད། ད་ནི་སེམས་བཟང་པོ་གི་ལས་ཀ་ཆི་དང་ཆི་ཟིག་ལས་ན་ཡོད་ཚད་ཀྱི་རྩ་བ་སེམས་བཟང་པོ་དང་རྒྱུ་འབྲས་དྲང་སྙོམས་དུ་སྲུང་ནི་སོང་ཙི་གི། ད་ཆོས་ཡིན་ནི་རེད། ད་རང་གི་འཇིག་རྟེན་གྱི་ཁྱིམ་པ་ཕལ་བ་ཟིག་ཡིན་ན་ཉམས་སུ་ལེན་ས་འཇོན་ནི་ཆོས་ཡིན་གྱི་རེད་བསམ་འདུག་གི་ང་། དེ་སོང་དུས་ད་དེ་རིང་གི་ཁྱེད་ཀྱི་འདི་ནས་ཆི་ཟིག་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་བློ་སྦྱོང་ཟིག་མདོར་བསྡུས་ཟིག་ཡོད་གི། ད་འདིའི་ནང་ནས་ཆ་ཚང་མ་ར་མཐར་ཆགས་ཀ་བཏོན་ནི་ད་དེ་ནས་འགྲེལ་བ་རྒྱག་རྒྱུ་ནི་འདྲ་དེ་མོ་མ་རེད། རང་ང་ནང་ནས་ཚིག་ཆ་རེ་ཆ་རེ་དྲང་ཞོར་འདྲ་ཟིག་མ་ར་ཙི་གེ་ཟིག་བཤད་ན་སྟབས་བདེ་མོ་ཟིག་ཡོད་ཁ་རེད། ད་གི་དེ་ནས་མ་ར་ཙི་གེ་ཟིག་བཤད་ན་བསམ་འདུག་གི། དེ་ཡིན་ན་ད་ད་ལྟ་གོང་ནས་བཤད་པ་ནང་བཞིན་རེད། ཆོས་ཟེར་གི་འདུག་རྒྱུ་དེའི་རྩ་བ་སེམས་བཟང་པོ་རེད། རེད་དེ་ཡང་སེམས་བཟང་པོ་ཞིག་ཡོད་པ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད་ར། སེམས་བཟང་པོ་དེ་གི་རྩ་བ་བྱས་ན་སོ་སོའི་ལུས་ངག་གི་སྦྱོར་བ་གི་ནང་ཙི་གེ་ཟིག་ཐོན་དགོས་ནི་རེད་ད། རང་མྱི་ཟིག་གི་སེམས་དེ་བཟང་ཀུན་སློང་གི་བཟང་ངན་དེ་ཆི་མོ་ཟིག་རེད་ཟེར་ན་ལུས་ངག་གི་སྦྱོར་བ་གི་ནང་ནས་ཧ་ར་ལྟ་རྒྱུ་ཟིག་རེད་མ་གཏོགས། ལུས་ངག་གི་སྦྱོར་བ་གི་ནང་ན་ལས་ཚོད་བྱ་ཚོད་བ་ལྟ་རྒྱུ་ཟིག་གི་ཁྱེད་འདི་ན་བསམ་པ་ནག་པོ་ཟིག་གི་ལས་སྟངས་རྐྱང་རྐྱང་ལས་གི་འདུག་ནི་ད་གི་ཁོ་བསམ་པ་ཟིག་ཧ་ལས་པ་ཡག་པོ་ཟིག་ཡོད་ཟེར་ན་ཡང་མྱི་ཟིག་གི་ཁས་ལེན་ནི་མ་རེད། ད་གི་བསམ་པ་ཡག་བཙོག་ཟེར་གི་འདུག་རྒྱུ་དེ་ལུས་ངག་གི་སྦྱོར་བའི་སྟེང་ནས་ལྟ་རྒྱུ་ཡིན་ཟེར་ནི་རེད། དཔེར་ན་མྱི་ཟིག་འདི་རིགས་ཐང་སྟོང་ཟིག་ག་སོང་ནི་བྱེ་ཐང་ཆེན་པོ་ཟིག་ནས་ཆུ་འཐུང་རྒྱུ་མ་ཆད་ད་དཀའ་ན་དེ་རིགས་ཟིག་གི་ད་ཆུ་ཟིག་གང་ན་ཡོད་ད་བསམ་དུས་ཆུ་བྱ་གི་ཆེད་ཀྱི་ཆུ་གི་ཐོག་ན་འདུག་ནས་བྱ་ནམ་མཁའ་འདི་རིགས་འཕུར་གོ་དུས། ཨོ་གན་ན་ཆུ་བྱ་ཟིག་འཕུར་གོ་གི། དེའི་ཐག་ཉེ་ན་ཆུ་ཡོད་རྒྱུ་རེད་བསམ་ནི་དེ་རིགས་གཏན་ཚིགས་ཀྱི་ཐོག་ནས་སྒྲུབ་ནི་རེད་ཟེར། གཏན་ཚིགས་ཟེར་ན་རྒྱུ་མཚན་རེད་ར། དེ་དཔེར་ན་མྱི་ཟིག་འདི་རིགས་ཐང་སྟོང་ཟིག་ག་སོང་ནི་ད། ད་ཇ་འཐུང་བསམ། ད་གི་འགྱོ་ས་གི་ཁྱིམ་ཚང་མ་རྙེད་ད་ལྟོགས་སྐོམ་གི་དཀའ་ངལ་རིག་འདུག་ན། ད་གནའ་ལྟ་བུ་ཟིག་ན་དེང་སང་ལྷག་ཏུ་ཡང་ད་ཟ་ཁང་ནི་འདི་མོ་མང་ནི་རེད། དེ་མོ་ཟིག་གི་ད་ཁྱིམ་ཚང་ཟིག་ཨེ་ཡོད་གི། ཁྱིམ་ཚང་ཟིག་ཡོད་ན་ད་སང་སོང་ནི་ཟ་མ་ཟིག་ཨེ་བྱིན་ཟེར་ན་ཕལ་ཆེར་བྱིན་མདོག་ཁ་བོ་རེད་ར། ཁྱིམ་ཚང་ཟིག་ཨེ་ཡོད་བལྟས་ན་ཐག་རིང་བོ་ནས་ད་དུ་ཡོང་གི་ཨེ་ཡོད་གི། ཁང་བའི་ཐོག་དུ་གང་ན་ཡོང་གི་ན་དེ་ན་ཁྱིམ་ཚང་ཟིག་ཡོད་གི་ཟེར་ན། ད་གི་དུ་ཟིག་ཡོད་ས་ཟིག་ན་མེ་ཟིག་འབུད་གོ་ནི་རེད། མེ་ཟིག་འབུད་ས་ཟིག་ན་ཕལ་ཆེར་ཁྱིམ་ཚང་ཟིག་ཡོད་ནི་རེད་ཟེར་ན། འདི་མོ་གི་འདང་རྒྱག་ཕྱོགས་སྔོན་གི་མཁས་པ་ཐམས་ཅད་གི་གསུངས་ཡོད་ནི་རེད། ད་ངི་ཆ་ག་ཐམས་ཅད་གི་སེམས་མ་ཧ་གོ་རྒྱུ་གི་རང་སྤྱིར་བཏང་གི་གནས་ལུགས་ཟིག་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་ཡིན་ཟེར་ནི་རེད། མྱི་ཟིག་གི་བསམ་པའི་ནང་བསམ་པ་དཀར་བོ་ཡོད་མེད་དང་བསམ་པ་བཟང་བོ་ཡོད་མེད་དེ། མྱི་དེའི་ལས་ཚོད་བྱ་ཚོད་དང་དེའི་སྟེང་ནས་ལྟ་དགོས་རྒྱུ་ཟིག་མིན་ན། ལས་ཚོད་བྱ་ཚོད་ཀྱི་ཐོག་ནས་ཕྱིན་ཅི་ལོག་པ་འབའ་ཞིག་ལས་ཡང་ཁོའི་སེམས་ཟིག་ག་ཉམས་ལེན་ཆེན་པོ་ཟིག་ཡོད་ན་ད་སྐྱག་རྫུན་ཡིན་ཟེར། དེ་མང་ཚོགས་ཐམས་ཅད་པོ་ཁྱེད་ཅག་ཁེར་རོ་མ་རེད། ང་ཅག་ག་ཁ་མ་ར་འཁོར་ནས་བཤད་མཁན་ཡིན་ན་སུ་ཡིན་ན་གཅིག་པ་ཡིན་ནི་རེད། ཁ་གི་ཆི་བཤད་ད་མ་ལེན་ནི་དོན་དག་ག་ཆི་ལས་ཡ་ལྟ་དགོས་ནི་རེད་ར། དེ་ཡི་ཟིག་གི་ངི་ཆོ་གི་ཆོས་པ་ཡིན་མིན་ནང་པ་སངས་རྒྱས་ཆོས་དད་པ་རྣམ་དག་ཅན་ཡིན་མིན་སེམས་བཟང་པོ་ཡོད་མེད་ཀྱི་སྟེང་ནས་བལྟས་ན་འགྲིག་ནི་རེད། སེམས་བཟང་པོ་ཡོད་མེད་དེ་ལས་ཚོད་བྱ་ཚོད་བལྟས་ན་འགྲིག་ནི་རེད་ར། ཁ་གི་ཡིན་མདོག་ཁ་བོ་སྣ་ཚོགས་སུ་བཤད་ན་ལག་ལེན་གྱི་ཐོག་ཁེ་ཕན་སྣ་ཚོགས་སྒྲུབ་གི་འདུག་དེ་ཟེར་འདུག་ཁོ་བླ་མ་སྤྲུལ་སྐུ་གི་མྱིང་ཅན་ཡིན་ན་ཁོ་དགེ་བཤེས་ཀྱི་མྱིང་ཅན་ཡིན་ན་དེ་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་འགྲིག་གོ་ནི་མ་རེད། ད་དེ་ཀུན་པོ་དེ་རིགས་ཧ་གོ་ཚིག་གི། དེ་གི་ཡིན་ད་མིན་གི་ཆོས་ཟེར་དུས་གཅིག་གི་བཀའ་བར་གཅིག་གི་མགོ་སྒུར་གཅིག་གི་སྐྱེག་ནར་དེ་ཉན། དེ་ནས་ཡར་ཁྱོད་ཚོ་གི་ཟེར་མི་ཆོག་ནི་དེ་མོ་ཟིག་མ་རེད་ཡ། ང་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་པ་རེད། སྟོན་པའི་ཆོས་ཀྱི་ཆ་ཐམས་ཅད་ད་ཨ་ན་མ་ན་ཡི་དེ་རིགས་གསུངས་བཞག་དུས་དེའི་ཚད་ཤིང་གི་ཐོག་ནས་ང་ཅག་གི་ཁྱེད་ཅག་ཞུ་དག་ཡིན་ཁྱེད་ཅག་ང་ཅག་ཞུ་དག་ཡིན་ན་ཆོག་ནི་རེད་ར། ད་ཁྱོད་ཆོས་པ་དགའ་ཟིག་མ་རེད། ཁྱོད་བསམ་པ་ནག་པོ་ཅན་ཟིག་རེད། ཁྱོད་འདི་མིན་འདི་མིན་ལས་ཟེར་ན་ད་ཆོག་ནི་རེད། དེ་ཡིན་སོང་ཙང་ང་ཅག་གི་དགེ་བའི་བཤེས་གཉེན་གཅིག་པ་རེད། དེ་ཆོས་ཁུར་མ་ཟིག་གི་ཆ་གསུང་བ་ནི་རེད། དེའི་ཐོག་ནས་ང་ཅག་གཅིག་གི་གཅིག་ག་དེ་རེད་ལྟ་རྒྱུ་གལ་ཆེན་པོ་རེད་བསམ་འདུག་གི། དེ་རིང་སོང་ཙི་གི་ད་འདི་ནས་འདི་གསུང་གོ་གི། བན་བོན་དད་བཞི་དྲག་པོའི་ཀུན་སློང་དང་། ཁྲ་འཕྲུལ་མཁའ་འགྲོའི་ཡངས་པའི་ཤེས་རབ་ཀྱིས། ལྗན་ལྗིན་ལས་ཀྱི་སྡིག་སྒྲིབ་སྦྱང་བར་གྱིས། མྱུར་བར་མྱུར་བར་སྡིག་སྒྲིབ་མ་སྦྱངས་ན། རང་རེ་རང་རེའི་ལས་འདི་དབང་བཙན་པས། བདེ་བ་བདེ་རུ་བྱས་ཀྱང་འདམ་དབང་མེད། སྡིག་པ་སྡིག་པར་བྱས་ཀྱང་འདོར་དབང་མེད། སྐྱེ་བ་ཕལ་ཆེར་ཕལ་ཆེར་ལས་ཀྱིས་མནར། ཉན་ཐོས་འཕགས་པ་འཕགས་པ་དགུར་ཆུང་སོགས། རྒྱལ་བའི་ཉན་ཐོས་ཉན་ཐོས་འགའ་ཞིག་ཀྱང་། ལས་འབྲས་བདེན་པ་བདེན་པས་མནར་བར་གསུངས། ལས་འདི་བདེ་སྡུག་དུ་མའི་རྐྱེན་མ་སྐྱེས། དུག་གསུམ་བདེ་རེག་ཞགས་པས་འཆིང་མ་འཆིང་། སེམས་ཅན་དཔག་ཏུ་མེད་པས་མྱོང་མ་མྱོང་། རང་ཉིད་གར་སོང་མེད་པར་འབྲལ་མ་འབྲལ། དེ་ཕྱིར་ལས་འབྲས་བསླུ་བ་མེད་བསམ་ནས། ད་ནི་དཀར་ནག་ལས་ལ་འདམ་ཀ་འཚལ་ཟེར། ད་འདི་འདྲ་ཟེར་ན་ཚིག་རེ་རེ་ནས་འགྲེལ་མི་དགོས་གི། ད་ངི་ཡང་སྐྱེ་བོ་ངོ་མ་རེ་གི་གསུང་རེ་དྲངས་ནས་དེའི་ཐོག་ནས་འགྲེལ་ཚིག་ཟིག་བརྒྱབ་ན་བྱིན་རླབས་ཆེ་ཡོད་གི་བསམ་ནས། ད་མ་གཏོགས་ད་སོ་སོའི་བཤད་བཤད་ནོ་དེ་ཆ་ཚང་སྔགས་ཁྱེར་རྐྱང་རྐྱང་གི་བཟོ་འདྲ་ཟིག་རེད། ད་རེས་སོང་ཙི་གི་ད་ང་ཅག་གི་གཅིག་ནས་ད་ད་ལྟ་གོང་ནས་བཤད་གི་འདུག་རྒྱུའི་ནང་ནས་ང་ཚོའི་སངས་རྒྱས་ཀྱི་ཆོས་འདི་གསུང་མཁན་སྟོན་པ་ཤཱཀྱ་ཐུབ་པ་རེད། ད་ཐོན་འཇིག་རྟེན་ན་བྱོན་ནི་ལོ་2500་རེད། ད་ཙམ་གྱིས་གཅིག་གི་ཧ་གོ་དགོས་གི་ར། ད་གི་ཆོས་ཀྱི་རྩ་བ་སེམས་བཟང་པོ་རེད། ད་གི་ད་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཡང་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ང་ཅག་གི་ད་རེས་ཀྱི་དལ་འབྱོར་གྱི་རྟེན་འདི་སྨྲ་ཤེས་པ་དོན་གོ་ནི་གི་མྱི་གི་རྟེན་འདི་བདག་པོ་བརྒྱབ་ནས་འདིའི་རྟེན་འདི་ཆུད་ཟོས་སུ་མི་གཏོང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ད་གསུང་གི་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། ད་འུ་ཅག་གི་གནས་ལུགས་གཏིང་ཟབ་པོ་ཟིག་མ་རེད། གཞུང་ལུགས་ཀྱི་ནང་འཇོག་མི་དགོས་གི། འུ་ཅག་གི་གསལ་བོ་ཡིན་ན་འདི་རེད་ན་འདང་རྒྱག་རྒྱུ་ཡོད། ང་ཅག་གི་བསྡད་དོ་སའི་འཛམ་གླིང་གི་ས་གཞི་འདིའི་ཐོག་སྲོག་ཆགས་ཀྱི་རིགས་ཟིག་གྲངས་མེད་པ་ཟིག་ཡོད་ནི་རེད། ད་ཆེ་བ་སྟག་གཟིག་དོམ་དྲེད་གླང་པོ་ཆེ་ལ་སོགས་པ་ནས་ཆུང་བ་འབའ་འབུ་རྩ་ཚིག་སྲིན་ཆད་ཀྱི་སྲོག་ཆགས་གྲངས་མེད་པ་བཟོ་ནི་ནང་ནས་ང་ཅག་འགྲོ་བ་མྱི་ཟེར་རྒྱུ་དེའི་ནང་གི་སྲོག་ཆགས་ཟིག་རེད། ས་གཞི་འདི་འུ་ཅག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཁྱིམ་གཞི་རེད། འུ་ཅག་ཐམས་ཅད་པོ་དེའི་ཁྱིམ་ཚང་དེ་དང་ནང་ནས་བཟའ་ཚང་ཟིག་རེད། འགྲོ་བ་མྱི་ཟེར་རྒྱུ་དེའི་ནང་གི་སྲོག་ཆགས་ཀྱི་རིགས་ཟིག་རེད་མ་གཏོགས་དམིགས་བསལ་གྱི་ཧ་ལས་པ་གི་ཁྱད་ཆོས་ཅན་ཟིག་ཅང་མ་རེད་ད། ཕལ་ཆེར་དུད་འགྲོ་ཡར་ཇེ་ཡག་ཇེ་ཡག་ག་བུད་སོང་ལོག་ཁྱེར་འོང་ནས་འདི་མོ་གི་སྲོག་ཆགས་ཟིག་རེད་ར། ད་རེས་སྲོག་ཆགས་དེ་ཡིན་དུས་འཛམ་གླིང་འདིའི་ཐོག་སྲོག་ཆགས་ཟེར་གི་འདུག་རྒྱུ་དེ་ཐོན་ནི་ལོ་ཆི་མོ་ཟིག་འགོར་ཡོད་ནི་རེད་ཟེར་ན། ད་ལོ་ཤིན་ཏུ་མང་པོ། ལོ་ས་ཡ་མང་པོ་འགོར་ཡོད་ནི་རེད། ཐེངས་དང་པོ་འུ་ཅག་གི་དེང་སང་བསྡད་སྡོད་སའི་ས་གཞི་འཛམ་གླིང་འདིའི་ཐོག་སྲོག་ཆགས་ཁེར་མ་ཟིག་ཡོད་ནི་མ་རེད། ད་ཧ་གོ་ག། ད་གི་སྲོག་ཆགས་ཟེར་གི་འདུག་རྒྱུ་དེ་དང་ནི་གང་ནས་ཐོན་ཁྱེར་འོང་ནི་ཟེར་ན། རྒྱ་མཚོ་ཆེན་པོའི་ནང་ནས་རླན་གི་ནང་ནས་རླན་གི་འབུ་སྲིན་ཕྲ་བ་དེ་རང་བཞིན་གྱིས་གྲུབ་ནི། དེ་ནས་རླན་གི་སྟེང་གི་སྲོག་ཆགས་ཇེ་ཆེ་ཇེ་ཆེ་སོང་། ད་གི་སྐམ་སའི་སྲོག་ཆགས་བྱུང་། ད་རེས་རིམ་པས་རིམ་པས་མཐར་འུ་ཅག་གི་འགྲོ་བ་མི་ཟེར་གི་འདུག་རྒྱུ་དེ་བྱུང་རེད། ད་རེས་བྱུང་ཁྱེར་འོང་དུས་དེང་སང་གི་ཆེས་འདི་རིགས་དུས་ཚིགས་ཀྱི་ང་ཚོའི་སེམས་ནང་མ་བརྟགས་མ་དཔྱད་པའི་ངང་ནས་མྱི་ཟེར་གི་འདུག་རྒྱུ་དེ་ས་གཞི་འདིའི་བདག་པོ་འདྲ་ཟིག་ཡིན་བསམ་འདུག་ནི་རེད། དེ་ཆེ་ས་འདང་རྒྱག་དགོས་ནི་མ་རེད། ཆུང་བ་གི་ལུང་བ་ཆུང་ཆུང་འདི་མོ་ཟིག་གི་ནང་འདང་བརྒྱབ་ན། མྱི་ཟེར་རྒྱུ་དེ་ལུང་བ་འདིའི་ནང་གི་བདག་པོ་འདྲ་ཟིག་ཡིན་ནི། དེ་བཞིན་དུ་སྲོག་ཆགས་གཞན་པ་ཐམས་ཅད་པོ་མྱི་གི་བཀོལ་སྤྱོད་ཡེད་རྒྱུ། མྱི་བེད་སྤྱོད་མེད་ན་ཧ་ར་བདའ་ནི་ད་ཐག་རིང་བདའ། མྱི་གནོད་ཁུ་བསམ་ན་མྱི་བསད། དེ་རིགས་ནི་མྱི་ཟེར་རྒྱུ་དེ་འདིའི་སྟེང་གི་བདག་པོ་འདྲ་ཟིག་གི་ལོག་འདུག་ནི་རེད། དངོས་གནས་དྲང་གནས་བཤད་ན་ད་དེ་གནས་ལུགས་ཆེན་པོ་ཡོད་པ་མ་རེད་དེ། ཁོ་རང་བཞིན་གྱི་ཆོས་ཉིད་ཀྱི་འཐབ་རྩོད་ཀྱི་ཁྲོད་ནས་མྱི་ཟེར་རྒྱུ་དེ་དེ་མོའི་བདག་པོ་འདྲ་ཟིག་གི་ལོག་འདུག་ནི་རེད། ལོག་ན་མྱི་ཟེར་གི་འདུག་རྒྱུ་དེ་འདི་མོ་གི་ནུས་པ་ཅན་ཟིག་སྲོག་ཆགས་གཞན་པ་ཐམས་ཅད་ལས་ལྷག་པ་གི་འདི་མོ་གི་ནུས་པ་ཅན་ཟིག་ཡིན་གཅིག་གི་རྒྱུ་མཚན་ཆི་ཟིག་རེད། འུ་ཅག་ག་དཔའ་སྙིང་སྟོབས་དང་ཐད་ཀ་ནས་སོང་ན་གདོང་གཏུག་ནས་འཛིང་དགོས་ན་སྟག་གཟིག་དོམ་དྲེད་དང་མྱི་ཟིག་གཉིས་བསྡུར་ན་སྟག་གཟིག་དོམ་དྲེད་གིས་ངར་ནི་རེད་ར། ཡིན་ན་ཡང་མྱི་ཟེར་གི་འདུག་རྒྱུ་དེ་ས་གཞི་འདིའི་བདག་པོ་ལྟ་བུ་ཟིག་ལ་ལོག་འཇོག་རྒྱུ་མྱིའི་ནུས་པ་ཆི་ཟིག་ཡོད་ནི་རེད་ཟེར་ན། སྐད་ཆ་བཤད་ཤེས་རྒྱུ་དང་བསམ་བློ་གཏང་ཤེས་རྒྱུ་འདི་གཉིས་ཀྱི་ནུས་པ་ཡོད་རེད། སྨྲ་བརྗོད་ཀྱི་ནུས་པ་དང་བསམ་གཞིག་གི་ནུས་པ། མྱི་གི་ཐབས་བཀོད་པ་འཐེན་ན་བ་ནི་རེད། རིག་པ་འདྲ་མི་འདྲ་བསྡུར་ནི་ད། དེ་ནས་ད་ཁ་རྩང་གི་ཉམས་མྱོང་ཁ་རྩང་གཅིག་ཟིག་ཡིན་ཐ་ད་དེ་རིང་དེ་ཡིན་ན་མི་འགྲིག་གི་ཟེར་ན་གཅིག་གིས་གཅིག་ག་ཁ་བརྡ་ཡིན་ན་བརྡ་མང་ང་སྤྲད་ན་བ་ནི་རེད། འུ་ཅག་གིས་དེ་མོ་གི་དེ་གཉིས་ཀྱི་སྨྲ་བརྗོད་ཀྱི་ནུས་པ་དང་བསམ་གཞིག་གི་ནུས་པ་བརྟེན་ནས་མྱི་ཟེར་རྒྱུ་དེ་འདི་མོའི་ཁྱད་པར་འཕགས་པ་ཟིག་ག་ཐོན་ཁྱེར་འོང་ནི་རེད་ཟེར་ནི་རེད། དེ་ཐོན་ཁྱེར་འོང་དུས་ད་བསམ་གཞིག་གི་ནུས་པ་དེ་དང་སྨྲ་བརྗོད་ཀྱི་ནུས་པ་དེ་དང་མྱི་དང་མྱི་གི་བེད་སྤྱོད་གཏང་ཚུལ་འདྲ་ནི་མ་རེད། མྱི་ལ་ལ་ཟིག་གིས་ཆི་ཟིག་གི་བེད་སྤྱོད་གཏང་གི་ཡོད་ནི་རེད་ཟེར་ན། བསམ་བློའི་ནང་ནམ་ཡིན་ན་མྱི་ཟིག་ངན་པ་ཟིག་ཆི་ཟིག་དགོས་བསམ་དེ་བསམ་བློ་བཏང་འདུག་མྱི་ཟིག་ཆི་ཟིག་བསད་དགོས། ཆི་ཟིག་བཅོམ་དགོས། ཆི་ཟིག་རྐུ་དགོས། ཆི་ཟིག་འཕྲོག་དགོས། དེ་རིགས་བསམ་བློ་གཏང་མཁན་གི་མྱི་ཡོད་ནི་རེད། མྱི་ལ་ལ་ཟིག་གི་ཀླད་པའི་ནང་མྱི་ཕན་པ་ཟིག་ཆི་ཟིག་སྒྲུབ་དགོས། སོ་སོ་རང་ཉིད་ད་ཆི་ཟིག་ཕན་དགོས། སོ་སོ་ཁྱིམ་ཚང་ནང་ཆི་ཟིག་ཕན་ཐོགས་ནི་ག་དེ་ལས་ཧ་ར་རྒྱ་ཆེ་ན་མི་རིགས། དེ་ལས་རྒྱ་ཆེ་ན་རྒྱལ་ཁབ་འཛམ་གླིང་ལ་སོགས་པ་གང་དང་གང་ང་ཆི་ཟིག་ཕན་ཐོགས་དགོས་བསམ་མཁན་གི་དེ་མོ་གི་མྱི་ཡོད་ནི་རེད་ར། དཔེ་འཇོག་ན་འཛམ་གླིང་འདིའི་ཐོག་ནས་འུ་ཅག་གི་རྐུ་ཇག་ཁྲམ་གསུམ་འབའ་ཞིག་མོ་མི་ལས་ནས་མྱི་ཕལ་བ་ཟིག་དང་། གཞན་ཕན་སྙིང་རྗེ་དང་དངོས་གནས་དྲང་གནས་ཀྱི་གཞན་ཕན་འབའ་ཞིག་སྒྲུབ་ནས་སྐྱེ་བོ་རླབས་པོ་ཆེ་ཟིག་གཉིས་ཀ་འདི་རིགས་ཆེ་ལྷ་ན་བསྡུར་དང་། ཧ་ར་འདི་རིགས་བལྟས་དུས་ཆབ་སྲིད་ཀྱི་ཐོག་ཁྱད་པར་ཆེན་པོ་ཡོད་ནི་མ། གཉིས་ཀ་མྱི་རེད། གཅིག་པ་རེད། རེད་དེ་དེ་གཉིས་མི་འདྲ་ས་བོ་གང་ཡོད་ནི་རེད་ཟེར་ན་བསམ་བློའི་ནང་འདྲ་ནི་མ་རེད། བསམ་བློའི་ནང་གཅིག་གི་ཕན་པའི་སེམས་བསམ་དོན་ནི་རེད། གཅིག་གི་གནོད་པ་བསམ་དོན་ནི་ར། བསམ་བློ་བཏང་ཚུལ་མ་འདྲ་དུས་ཁ་ནང་ནས་བུད་ཁྱེར་འོང་ནི་སྐད་ཆ་ཡང་འདྲ་ནི་མ་རེད། ལག་པ་གི་ལས་ནི་ལས་ཀ་ཡང་འདྲ་ནི་མ་རེད། དེ་རིགས་མ་འདྲ་དུས་ད་ད་རེས་ཀྱི་ང་ཚོའི་སྟེང་དུ་འདི་མོ་གི་མྱི་ངན་པ་ཟིག་ལས་ནའང་ཆོག་ནི། མྱི་བཟང་ང་ཟིག་ཡང་ཡོང་ན་ཆོག་ནི། གནོད་པ་སྒྲུབ་དགོས་ན་དུད་འགྲོ་གཞན་པ་ཐམས་ཅད་ཀྱིས་སྒྲུབ་མི་ཐུབ་ནི་གནོད་པ་གི་ཆེད་སྒྲུབ་ན་བ་ནི་རེད། གི་ཆ་དེ་ནུས་པ་ཡོད་ནི་རེད། ཕན་པ་སྒྲུབ་ན་ཡང་དུད་འགྲོ་ལ་སོགས་པ་སྲོག་ཆགས་གཞན་པ་གི་རྒྱ་ལག་གི་ཕན་པ་སྒྲུབ་པའི་ནུས་པ་ཡང་ང་ཚོ་ཡོད་ནི་རེད། དེ་མོ་གི་རྟེན་ཟིག་གི་ཆེད་ཐོབ་བསྡད་ནི་རེད་ཟེར་ནི་རེད། ད་གི་དེ་མོ་གི་རྟེན་ཟིག་ཐོབ་དུས་འདིའི་སྟེང་དུ་འཕྲོ་བརླག་མི་བཏང་། འདིའི་སྟེང་དུ་བེད་སྤྱོད་བཏང་ནི་དང་། འདིའི་སྟེང་དུ་གི་བྱ་བ་དགའ་ཟིག་དང་ཕན་པའི་ལས་ཟིག་སྒྲུབ་རྒྱུ་ཤིན་ཏུ་གལ་ཆེན་པོ་རེད་དུ་ཟེར་ནི་རེད། དུ་ཟེར་ན་ཧ་གོ་ག། དཔེར་ན་ཟོག་ཟིག་འདྲ་འདྲ་ཟིག་གི་ཁོས་ཕན་པའི་ལས་ཀ་རྒྱ་ཆེན་པོ་ཟིག་སྒྲུབ་དགོས་ཟེར་ན་སྒྲུབ་འདོད་ཀྱི་ཀུན་སློང་སྐྱེ་ཕལ་ཆེར་སྲིད་གི་མ་རེད། བླང་དོར་གི་ཤེས་རབ་ཡོད་ནི་མ་རེད། ད་གལ་ཏེ་སྐྱེས་བཞག་རུང་སྒྲུབ་ཐུབ་ནི་མ་རེད་ར། ད་རྒྱ་ཆེ་རྒྱ་ཁྲག་འགྲོ་ནོ། ད་དེ་ཧ་ལས་ན་འོ་མ་མང་ཟིག་ཡོད་སྐབས་ཅིག་ནི་རྩྭ་མང་ཟིག་ན་ད་དེ་མོ་ཟིག་གི་ནུས་པ་འདྲ་ཟིག་ཡོད་ན་ཐང་། ད་མ་གཏོགས་ཕན་པ་སྒྲུབ་ཐུབ་ནི་མ་རེད་ར། དུད་འགྲོ་དམན་པའི་རྟེན་ཟེར་རྒྱུ་ཁོ་བླང་དོར་འཇུག་ལྡོག་ག་འཇུག་བྱེད་ཀྱི་ཤེས་རབ་ཡོད་ནི་མ་རེད། ཁོས་ལས་ཀ་རྒྱ་ཆེན་པོ་ཟིག་སྒྲུབ་ཐུབ་ནི་མ་རེད། གནོད་ད་ཡ་མཚན་ཟིག་བྱེད་ཐུབ་ནི་མ་རེད། འགྲོ་བ་མྱི་ཟེར་གི་འདུག་རྒྱུ་དེ་གནོད་བྱས་ན། ད་ཕྱིས་གི་འཛམ་གླིང་འཁྲུག་ཆེན་དང་པོ་དང་གཉིས་པ་གཉིས་ཀ་འགྲོ་བ་མྱི་གིས་བརྒྱབ་ནི་རེད་མིན་ན་དུད་འགྲོ་གིས་བརྒྱབ་ནི་མ་རེད་ར། ས་གཞི་ཁྲག་གི་འཁོར་ལོ་བསྐོར་རྒྱུ་འདི་ཐམས་ཅད་པོ་མྱི་གིས་ལས་ནི་རེད། དེ་བཞིན་དུ་ཕན་པའི་ལས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བྱོན་ནི་དང་། རླབས་པོ་ཆེ་གི་སྐྱེས་བུ་གི་གང་ཟག་སྒེར་རེ་རེ་གི་འགྲོ་བ་སེམས་ཅན་ཁྲི་སྟོང་མང་པོ་ཕན་བདེ་གི་ལམ་མ་བཀོད་པ་དེ་ཡང་འགྲོ་བ་མྱི་རེད། དེ་རེད་སོང་ན། དེ་ཐམས་ཅད་ཀྱི་ཐོབ་པའི་རྟེན་དང་གི་ཆེད་ཀྱི་ཐོབ་པོ་ནི་ཐོབ་རྒྱུའི་རྟེན་ཨ་ན་མ་ན་ཡིན་ནི་རེད་ཟེར། དེ་སོང་ན་དེ་ཐམས་ཅད་དང་ཡོད་རྒྱུའི་གོ་སྐབས་དང་གི་ཆ་ཡོད་རྒྱུའི་གོ་སྐབས་ཡང་གཅིག་པ་གཅིག་རྐྱང་ཡིན་ནི་རེད། དེ་སོང་ན་སོ་སོའི་མྱི་ཚེ་འདིའི་ནང་ལོ་གཅིག་མི་མ་ཁོམ་ན། ལྔ་མི་མ་ཁོམ་ན། 10་མི་མ་ཁོམ་ན། 20་མི་མ་ཁོམ་ན། དེ་གི་ཅིག་བཤད་ཤེས་རྒྱུ་ཟིག་མ་རེད། མི་རྟག་པ་ཟིག་རེད། ད་ལྷག་མའི་དུས་ཚོད་དུ་སོ་སོའི་ད་རེས་ཀྱི་རྟེན་འདི་གཞན་ཐམས་ཅད་དང་ཕན་པ་ཟིག་ག་མ་ལོག་རུང་གཞན་པ་ཐམས་ཅད་དང་གནོད་སྒྲུབ་བྱེད་ཟིག་ག་མི་ལོག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར། ད་གི་དལ་འབྱོར་འདི་སྙིང་པོ་ལེན་དགོས་ཟེར་གི་འདུག་རྒྱུའི་རྒྱུ་མཚན་དེ་རེད། ད་ཧ་གོ་ག། དལ་འབྱོར་ར་སྙིང་པོ་ལེན་དགོས་ཟེར་རྒྱུ་འདི་རྟེན་ཟིག་ག་འདི་མོ་གི་ནུས་པ་ཅན་ཟིག་ཐོབ་གི་འདུག། འདིའི་སྟེང་དུ་གཞན་ན་ཕན་མ་ཐོགས་རུང་གནོད་པ་ཏག་ཏག་མི་ལས་ནི་ཟིག་ག་ལོག་རྒྱུ་གལ་ཆེན་པོ་རེད་ཟེར་ནི་རེད། ཆོས་ཟེར་བཞག་ཟིག་གི་དེ་མོ་ཟིག་རེད། ད་དེ་རིང་ནི་སོ་སོའི་མྱི་ཚེ་གི་བླང་དོར་གི་ནང་འདང་རྒྱག་དགོས་རྒྱུ་ཟིག་རེད། ཆོས་ཟེར་དུས་ཡིན་དང་མིན་གི་གི་ཆེད་ཀྱི་གང་ཟིག་ག་སོང་ནི་ད་འདོན་རྒྱུ་སྒྲུབ་རྒྱུ་སྐོར་གྱི་རྐྱང་རྐྱང་འདང་རྒྱབ་བསྡད་ན་ད་ནོར་འཁྲུལ་རེད་ར། དེ་ཡི་སོང་ཟིག་གི་སོ་སོའི་མི་ཚེ་འདི་དོན་ལྡན་གི་ལམ་མ་འགྱོ་རྒྱུ་འདི་ཤིན་ཏུ་གལ་ཆེན་པོ་ཡིན་ད་སོང་། ད་དོན་ལྡན་གྱི་ལམ་མ་འགྱོ་དགོས་ན་ཆི་ཟིག་གིས་འགྱོ་དགོས་གི་ཟེར་ན། ད་ལྟ་ང་འདི་ནས་ཆེས་ཆ་ག་དོན་ནོ་ལྟ་བུ་ཟིག་རེད། ད་ལས་དགེ་བ་སྒྲུབ་རྒྱུ་དེ་གལ་ཆེན་པོ་ཡིན། ལས་མི་དགེ་བ་སྒྲུབ་རྒྱུ་དེ་སྤང་དགོས་ཟེར་ནི་རེད། དེ་ལས་དགེ་བ་སྒྲུབ་པ་དོན་དང་ལྡན་པ་ཡིན། ལས་མི་དགེ་བ་སྒྲུབ་ན་དོན་དང་མི་ལྡན་པ་ཡིན་ད་གསུངས་པ་རེད། དེ་སོང་དུས་ལས་དགེ་བ་ཟེར་ཞག་ཟིག་གི་ཆི་ཟིག་གི་མྱིང་ང་ལས་དགེ་བ་ཟེར་ནི་རེད་ཟེར་ན། ཕན་པའི་ལས་གི་མྱིང་ང་དགེ་བ་ཟེར་ནི་རེད། གནོད་པའི་ལས་གི་མྱིང་ང་མི་དགེ་བ་ཟེར་ནི་རེད། ད་གོ་སླ་མོ་ཡི་ཟིག་གི་ད་ཧ་གོ་བ། ད་གི་ཕན་པ་དེ་ལ་སོ་སོ་ལ་ཕན་པ་གཞན་ལ་ཕན་པ། ད་གི་ཕན་པ་སྒྲུབ་སྟངས་དེ་མཐའ་ཡས་པ་རེད། ཡིན་དང་མིན་གི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཕན་པ་སྒྲུབ་དེ་དགོས་ནི་མ་རེད། ཕན་པ་སྒྲུབ་ཟེར་ན་མྱི་སྐོམ་དོ་ནི་ཟིག་ག་ཆུ་ཕོར་བ་གང་མ་མ་བྱིན་ནོ་དེ་ཕན་པའི་ལས་རེད། དེ་བཞིན་དུ་ད་གི་ཆེད་ཀྱི་དཔེ་འཇོག་པ་ན་དེང་སང་འདྲ་ཟིག་ཡིན་ན། ཤེས་རིག་སློབ་གསོ་ཡིན་ན་ཆོག་གི། ཁོར་ཡུག་སྲུང་སྐྱོབ་ཡིན་ན་ཆོག་གི། དེ་འཕྲོ་ད་ང་ཅག་བོད་རིགས་ཀྱི་ནང་གི་མཐུན་སྒྲིལ་ལ་སོགས་པ་འདི་མོ་གི་ལས་ཀ་གི་ཐོག་ཙི་གེ་ཟིག་ཚ་ཚ་བར་བར་འཁྱེར་གི་ཡོད་པའི་སྒང་རེད། འདི་ཐམས་ཅད་པོ་མུ་མཐུད་དུ་རྒྱུན་བསྐྱངས་ནས་སོང་ཙི་གི་ད་ཕན་པའི་ལས་རེད། ད་ཆོས་ཀྱི་ནང་གི་དགེ་བ་རེད་ཟེར་ནས། འདི་མོ་གི་དགེ་བ་རང་དང་གཞན་གཉིས་ཀ་ཕན་ཐོགས་ཀྱི་ཙི་གི་ཐོག་ནས་མི་ཚེ་སྐྱེལ་ནས་སོང་ཙི་གི་ཆོས་ཉམས་ལེན་ཡེད་བཞག་ནི་རེད་ར། ཆོས་ཉམས་ལེན་ཡེད་ཟེར་དུས་ཡིན་དང་མིན་གི་ཕྲེང་བ་ལག་བཟུང་ནི་དང་ཐལ་མོ་གི་གཏོར་ནི་དང་གི་ནི་སེན་མོ་ཟེར་དགོས་ཡིན་ངེས་ཡོད་མ་རེད། ཕན་པའི་ལས་སུ་ཟིག་གིས་བསྒྲུབས་ན་དེ་དགེ་བ་རེད། ད་ཧ་གོ་ག། གནོད་པའི་ལས་སུ་ཟིག་གིས་བསྒྲུབས་ན་དེ་མི་དགེ་བ་རེད། ཕན་པའི་ལས་བསྒྲུབས་ནས་མི་ཚེ་ཟད་ནས་བུད་སོང་ན་དལ་འབྱོར་དོན་ཡོད་བྱས་པ་རེད། གནོད་པའི་ལས་འབའ་ཞིག་བསྒྲུབས་ནས་མི་ཚེ་ཟད་སོང་ན་དལ་འབྱོར་འཕྲོ་བརླག་ཏུ་བཏང་བ་རེད། མི་ཚེ་འདི་ལ་ཡང་སེམས་ཅན་ཐམས་ཅད་མི་དགའ་ས་རེད། ད་སྐྱེ་བ་ཕྱི་མ་ཡང་སོ་སོ་ལ་དེ་དང་དེ་ལྟ་བུའི་སྡུག་བསྔལ་སྣ་ཚོགས་བྱུང་ནི་རེད། དེ་སོང་ཙི་གི་རྗེ་རིན་པོ་ཆེ་འདི་ནས་གསུང་རྒྱུ་ཡིན་དང་མིན་གི་དཀར་ནག་གི་ལས་ཀྱི་འབྲས་བུ་གི་དབྱེ་བ་གསལ་བོ་ཡིན་ན། ལས་དགེ་བ་འཇུག་རྒྱུ་དང་ལས་མི་དགེ་བ་མི་འཇུག་རྒྱུ་གལ་ཆེན་པོ་རེད་ད་གསུང་དགོས་ནི་རེད། དེ་རིང་སོང་དུས་ད་ཕན་པའི་ལས་ཆི་ཟིག་ཡིས་སྒྲུབ་དགོས་གི་ཡ། གནོད་པའི་ལས་ཡ་ཆི་ཟིག་ཡིས་འཛེམ་དགོས་གི་ད་བསམ་པའི་ནང་ཤར་སྲིད་པ་རེད་ར། དེ་རིང་སོང་ཙི་གི་ད་ཕན་པའི་ལས་ཟེར་གི་འདུག་རྒྱུ་དེ་ཆུང་ས་ནས་ཡར་ཇེ་ཆེ་གཏང་དགོས་རྒྱུ་ཟིག་རེད་མིན་ན། ཐང་དང་པོ་ནས་ཕན་པའི་ལས་ཟེར་ན་བྱང་ཆུབ་ཀྱི་སེམས་འགྲོ་བ་སེམས་ཅན་ཐམས་ཅད་ད་ཧ་གི་རང་གི་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ་སོ་སོ་བརྒྱུད་ནས་གཞན་པ་འབའ་ཞིག་ལ་སྒྲུབ་དགོས་ནི་རེད་ཟེར་གི་ད་གོ་རིམ་མ་རེད། དེ་རིང་སོང་ཙང་ང་ཅག་སྤྱིར་བཏང་གི་མང་ཚོགས་ཕལ་བ་ཟིག་གི་ངོས་ནས་བསམ་བློ་བཏང་ཟིག་གི། ཐང་དང་པོ་རང་གིས་རང་ལ་གནོད་མི་སྐྱེལ་རྒྱུ་གལ་ཆེན་པོ་རེད། རང་གིས་རང་གཅེས་ཤེས་རྒྱུ་གལ་ཆེན་པོ་རེད། རང་གི་རང་གནོད་མི་སྐྱེལ་རྒྱུ། ད་ནི་སོ་སོའི་ཁྱིམ་ཚང་གི་ནང་ཡིན་ན་བརྩེ་བ་ལྷག་བསམ་རྣམ་དག་འཆང་རྒྱུ་མིན། འཇིག་རྟེན་ན་མྱི་ཁྱད་མཚར་ཡོད་ནི་རེད་ར། མྱི་ལ་ལ་ཟིག་གི་དངོས་གནས་དྲང་གནས་གི་སོ་སོ་གི་ཁྱིམ་ཚང་བཟའ་ཚང་ཟིག་གི་ནང་ཡིན་ན། ཉེ་བཞི་རྩ་ལག་གི་ནང་ན། བུ་ཕྲུག་གི་ནང་ཡིན་ན་ལྷག་བསམ་རྣམ་དག་མི་འཆང་ནི། གཅིག་ག་གཅིག་རྒྱུ་ལོངས་སྤྱོད་རྩོད་ན་མི་དགའ་ནི། ཤེས་རིག་ཡོན་ཏན་ཡོད་ན་མི་དགའ་ནི། དེ་བ་རེ་འགྲན་རྩོད་ཕྲག་དོག་ཕྲག་དོག་འགྲན་རྩོད་མ་རེད། ད་ཕྲག་དོག་འདྲ་འདྲ་གནོད་པའི་སེམས། དེ་མིན་འདྲ་མི་འདྲ་སྐྱེ་གོ་ནི་རེད། ཐང་དང་པོ་འདི་ཆེན་པོ་མ་ར་འགོ་ཚུགས་ཟིག་ནན་རྒྱུ་བོ་དེ་རྩ་བ་རེད་ར། ཕན་པའི་སེམས་ཟེར་རྒྱུ་བོ་དེ་ཆུང་ས་ནས་ཡར་ཇེ་ཆེ་ཇེ་ཆེར་བཏང་ཚུགས་གི། རང་རང་གི་བུ་ཕྲུག་ཟིག་ཡིན་ན་ཐོག་ལྷག་བསམ་རྣམ་དག་འཆང་རྒྱུ་དང་ཕན་པའི་སེམས་འཆང་རྒྱུ་ཤིན་ཏུ་གལ་ཆེན་པོ་རེད། བུ་ཕྲུག་ཟིག་ཡིན་ན་སོ་སོའི་ཁྱིམ་གྱི་ཅིག་གཡོག་པོ་འདྲ་འདྲ་བཀོལ་སྤྱོད་ཡེད་རྒྱུ་འབའ་ཞིག་ག་བསམ་བློ་བཏང་དུས་ཙིག་གི་དེ་ནོར་འཁྲུལ་རེད། དེ་རེད་སོང་ན་ད་ཆི་ཟིག་རེད་ཟེར་ན། སྐྱེ་བ་སྔོན་གྱི་ལས་ཀྱིས་ང་ཆ་ཁྱིམ་ཚང་གཅིག་ག་འདི་རེད་ལོག་སོང་ནི་རེད། དེ་ཡི་ལོག་སོང་ན། ད་འདི་ཕན་པའི་ལས་ཟིག་སྒྲུབ་དགོས་གི། ཕན་པའི་ལས་ཟིག་སྒྲུབ་དགོས་ན་བུ་ཕྲུག་ཟིག་ན་ཤེས་རིག་ཡོན་ཏན་ཟིག་མཇལ་ཁ་འཇུག་རྒྱུ། འཛམ་གླིང་གི་ཐོག་ནས་མྱི་མྱི་གི་ཁྱད་ཆོས་འཛོམས་ག་འཇུག་རྒྱུ་འདི་མོ་ཟིག་གི་སྟེང་ནས་འགོ་བཟུང་ན་ཕན་པའི་ལས་སྒྲུབ་ན་ཡང་ཕན་པའི་ལས་སྒྲུབ་སྟངས་ཀྱི་ཆ་ཤས་གཅིག་རེད། དེ་བཞིན་དུ་ང་ཆ་ག་འདི་རིགས་ད་ལྟ་འགྱོ་གོ་ན་ལམ་ནང་ན་རླངས་འཁོར་འགོག་བྱེད་ཀྱི་རྡོ་ཆེན་པོ་བཟུང་ན་རྡོ་དེ་ལམ་ནས་བླངས་བཞག་རུང་ཕན་པའི་ལས་གཅིག་རེད། དཔེར་ན་དཔེ་བཞག་ན་ཟེར་ནི་གོ། ད་ག་ཆོས་ཟེར་རྒྱུ་དེ་ནམ་རྒྱུན་འཚོ་བའི་ནང་ནས་དེ་རིགས་ནི་བཟང་བོ་སྤྱོད་པ་གི་སྟེང་ནས་མངོན་དགོས་རྒྱུ་ཟིག་རེད། ད་ད་ཁྱེད་ཅག་གི་ཧ་གོ་ག། ད་ག་དལ་འབྱོར་དོན་ཡོད་ཟེར་གི་འདུག་རྒྱུ་དེ་དེ་མོ་ཟིག་གི་སྟེང་ནས་འདང་རྒྱག་དགོས། དེ་ཡི་སོང་ཙིག་གི་ད། མདོ་སུ་ར་བསྡུ་ན་གི་ཅིག་གི་དལ་འབྱོར་དོན་ཡོད་ཟེར་རྒྱུ་དེ་ཕན་པའི་ལས་སྒྲུབ་རྒྱུ་དང་གནོད་པའི་ལས་སྤང་རྒྱུ་ང་ཡང་དང་ཡང་དུ་བསྐྱར་དུ་ཟེར་རྒྱུ། ཁྱེད་ཆ་ད་མང་ཚོགས་དཀྱུས་མ་གི་སེམས་ནང་ཙིག་གི་ཨེ་ཟིན་ན་བསམ་ནས་དེ་རིགས་བཤད་གི་ཡོད། དེའི་སོང་ཙིག་གི་ད་ཡང་ཐམ་གི་བརྗོད་གཞི་སྔ་མ་གི་ཐོག་གི་ཆ་འཕྲོས་ད་དེ་གི་བར་གི་གོ་རིམ་འདྲ་འདྲ་བོ་དེ་མོ་ཟིག་རེད། ད་གང་ལ་དད་སའི་ཆོས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད། ད་ག་དེའི་གང་ལ་དད་སའི་ཆོས་གསུང་བ་བོའི་སྟོན་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། གསུང་རྒྱུའི་ཆོས་དེ་སེམས་བཟང་པོ་རྩ་བ་ཡིན་མཁན་ཟིག་རེད་ཟེར་ནི་རེད། ད་དེའི་ཐོག་ཡང་ཆ་རྐྱེན་ཁར་ཟིག་ཐོན་དགོས་ནི་རེད། སེམས་བཟང་པོ་རྩ་བ་རེད་ར། ཆོས་སྐྱེ་བོ་ནི་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ན་སེམས་བཟང་པོ་འདི་ཆོས་ཀྱི་རྩ་བ་རེད། དེའི་ཐོག་ད་ཆི་ཟིག་དགོས་ནི་རེད་ཟེར་ན། སེམས་བཟང་པོ་ཙམ་ཡོད་པ་ཙམ་གྱིས་མི་ཆོག་པ། སེམས་བཟང་པོ་གི་ཕན་པའི་ལས་ཟིག་སྒྲུབ་ནི་སྒྲུབ་ཤེས་དགོས་ན་ཤེས་རབ་དགོས་ནི་རེད། ཤེས་རབ། ཤེས་རབ་ཟེར་རྒྱུ་དེ་ཧ་གོ་བའི་ཤེས་རབ། གནས་ལུགས་མཐོང་བའི་ཤེས་རབ། ཤེས་རབ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་དུས། སེམས་བཟང་པོ་དང་ཤེས་རབ་གཉིས་ཀ་མཉམ་དུ་འགྲོགས་ཀྱི་རུང་དུས། དེ་གཉིས་ཀ་ང་ཆ་གི་དད་པ་ཡེད་ས་གི་ཆོས་ཀྱི་རྩ་བ་རེད། ང་ཆ་གི་དད་པ་ཡེད་ས་གི་ཆོས་ཟེར་དུས་ཡིན་ད་མིན་གི་བླ་མ་ཟིག་སེམས་ནང་ཤར་མ་འདུག་ག་ད་ཡང་ན་གསེར་སྐུ་ཟིག་སེམས་ནང་ཤར་འདུག་རྒྱུ་དེ་ནོར་འཁྲུལ་རེད། གཅིག་གི་ཆོས་ནང་སངས་རྒྱས་ཆོས་དད་པ་ཡེད་གོ་གི། ཆོས་དད་པ་ཡེད་ས་གི་ཆོས་དེ་ཆི་མོ་ཟིག་ཡིན་ཟེར་ན། ཁོས་དད་པ་ཡེད་ས་གི་ཆོས་དེ་སེམས་བཟང་པོ་རྩ་བ་ཡིན་ནི། བསམ་པ་ཇི་ཙམ་བཟང་ན་དེ་རྩ་བ་ཡིན་ནི་མཁན་གི་དེ་མོ་གི་ཆོས་ལུགས་ཟིག་ཡིན། དེ་གི་ཆི་ཟིག་ཡིན་ཟེར་ན་ཤེས་རབ་མཐོང་ཆེན་ཡིན་ནི། རྨོངས་པ་དགྲ་རུ་འཛིན་ནི། འདི་མོ་གི་ཆོས་ལུགས་ཟིག་ཡིན་ཟེར་ན་འགྲིག་བསྡད་ཡོད། ད་དེ་གི་ཆེད་ཀྱི་ཧ་ར་ཙི་གེ་ཟིག་འཁྲུལ་ནི་སོང་ཟིག་གི་ད། ང་ཆ་གི་སྐྱབས་འགྲོ་ཆ་ཚང་གི་འདོན་གི་ཡོད་ནི་རེད་ར། མྱི་ཆོས་ཡ་དད་པ་བྱེད་མཁན་ཟིག་ན་ཕལ་མོ་ཆེ་ཟིག་གི་ད་སྐྱབས་འགྲོ་ཕལ་ཆེར་འདོན་གི་ཡོད་ནི་རེད་ར། དེ་རེད་སོང་ཟིག་གི་ད་སྐྱབས་འགྲོ་ཟེར་དུས་ནང་གི་དེའི་ནང་གི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཐམ་གོང་ནས་ང་ཆ་ཆ་ག་ངོ་སྤྲོད་ཡེད་རྒྱུ་གི་སངས་རྒྱས་ད་དེ་ལྟ་བུ་ཟིག་སེམས་ནང་ཤར་ན་ཆོག་ནི་རེད་ད། སྤྱིར་བཏང་ད་དེ་གཞུང་ལུགས་དང་འབྲེལ་ན་ཧ་ར་ཧ་ར་ཕྲ་མོ་ཡིན་འགྱོ་རྒྱུ་ནི་རེད་ད། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནི་གི་སངས་རྒྱས་དེ་ལོ་ངོ་2500་གི་ཡར་ནང་འཛམ་གླིང་ང་བྱོན་མྱོང་ནི་གི་སྐྱེས་བུ་དམ་པ་ཟིག་ག་དེ་མོའི་དོན་གཉིས་མཐར་ཕྱིན་པའི་རྒྱལ་སྲས་སེམས་དཔའ་མ་རེད། ཆི་ཟིག་སྐྱེས་བུ་ཆེན་པོ་ཟིག་ཡིན་དུ་བསམ་པའི་ནང་ཤར་ན་ཆོག་ནི་རེད་ད། དེའི་སྐད་ཅིག་གཉིས་པ་ཆོས་ལ་སྐྱབས་སུ་མཆིའོ་ཟེར་ནི་གི་ཆོས་དེ། ད་སྤྱིར་བཏང་ད་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ན་ད་ཁྱེད་ཅག་གིས་ཕལ་ཆེར་ཧ་གོ་ནི་མ་རེད། ད་ལྟ་ངས་གོང་ནས་ཟེར་རྒྱུ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནི་སྐབས། སེམས་བཟང་པོ་བརྩེ་བ་སྙིང་རྗེ་ཆེན་པོ་གཞན་པ་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་སེམས་དེ་མོ་ཟིག་བསམ་པའི་ནང་ཤར་ན་མ་འགྲིག་པ་ཆེན་པོ་ཡོད་ཀྱི་མ་རེད་བསམ་འདུག་གི། ད་འཇིག་རྟེན་ན་སུའི་བསམ་པའི་སེམས་ན་སེམས་རླབས་པོ་ཆེ་ཡོད། སེམས་ཁྱད་པར་ཅན་ཡོད། སེམས་བཟང་པོ་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་སེམས་ཡོད་ན་དེ་ལ་སྐྱབས་སུ་མཆིའོ། དེ་ལ་ཡིད་ཆེས་ཡེད་གི་ཡིན་ཟེར་ན་དེ་ཆོག་ནི་རེད་ར། ད་རུང་དེའི་རོགས་པ་ད་ཆི་ཟིག་དགོས་གི་ཟེར་ན་ཤེས་རབ། སེམས་བཟང་པོ་དང་ཤེས་རབ་གཉིས་ཀ་ད་དངོས་གནས་དྲང་གནས་སྐྱབས་སུ་འགྱོ་ས་བོ་དེ་གཉིས་ཀ་ཡིན་དགོས་ནི་རེད། ད་ཧ་གོ་ག། སངས་རྒྱས་ཟེར་རྒྱུ་དེ་སྐྱབས་གསུམ་གི་ནང་གི་རེད། ད་སྐྱབས་སྟོན་པ་པོ་རེད། སྐྱབས་སྟོན་པ་པོ་ཟེར་ཚིག་གི་འུ་ཅག་ག་བླང་དོར་གི་འཇུག་ལྡོག་གི་ལམ་མ་འདི་མོ་བྱས་སོང་། འདི་མོ་བྱས་སོང་། འདི་མོ་བྱས་སོང་ཟེར་མཁན་གི་སྐྱབས་སྟོན་པ་པོ་རེད། དཔེ་བཞག་ན། ང་གན་གི་ལམ་ཁ་ནས་དེ་རིང་ལམ་ཁ་ཟིག་ག་ཀྱག་ཀྱོག་ཟིག་ག་རྡོ་མང་ས་བྲག་རྡོ་མ་རེད་འདྲི་གོ་ས་ཟིག་གི་ལམ་ཟིག་ནས་སུ་ར་ཡོང་ནི་ད་ལམ་ཡག་ས་བོ་ཐོན་འདུག་ག་ཅི། ད་གི་ཁྱེད་ཅག་ད་གན་གི་ལམ་གི་དེ་ཐམ་གི་ལམ་ངན་ས་བོ་ནས་སུ་ར་ཡོང་གོ་ག་ཡིན་ན་ང་ཁྱེད་ཅག་ཧ་ར་ཁ་པར་རྒྱབ་ཡི། ཨོ་དེ་ལམ་ཁ་ན་རྡོ་འདི་མོ་འདི་མོ་བཟོ་གི། ཉེན་ཁ་འདི་མོ་འདི་མོ་བཟོ་གི། ད་ནི་སུ་ར་འདི་མོ་བྱས་ཟུར་ད་བ་གི། འདི་མོ་བྱས་ཟུར་ན་བ་གི་ཟེར་ངི་ཉམས་མྱོང་གི་ཐོག་ནས་ཁྱེད་ཅག་སློབ་སྟོན་ཡིན་ནི་རེད་ར། སློབ་སྟོན་ཡིན་དུས་ཁྱེད་ཅག་གི་ངི་བཟི་ནོ་ལྟར་དུ་ཁ་ཉན་ནི་ཡོང་ཚིག་གི་ང་ཉམས་མྱོང་ཅན་རེད། ཐམ་དེའི་ནང་ནས་ཡོང་ནི་རེད། སུ་ར་ཐར་ནི་རེད། ད་ག་ཁྱེད་ཅག་ཡོང་དུས་ན་ང་བཟི་ཁ་རྩ་བ་ཉིད་ནས་མི་ཉན་གི། ཉེན་ཁ་ཆེ་ས་ཆ་གམ་ཆུང་ནི་ད་ནི་རླངས་འཁོར་རིལ་སོང་དུས་ང་ཁ་པར་རྒྱག་ཡི་ཁྱོད་ཁོང་ཅག་སྐྱོབ་ཟེར་ན་ང་རྩ་བ་ཉིད་ནས་སྐྱོབ་ཐུབ་ནི་མ་རེད། གནས་ལུགས་དེ་མོ་ཟིག་རེད། སྐྱབས་སྟོན་པ་བོ་གི་ཆ་ག་ལམ་སྟོན་མཁན་སངས་རྒྱས་རེད། ད་གི་ཆ་ག་ལམ་ཉེན་ཁ་ཆེ་ས་ཟིག་ནས་ཟུར་འོང་དུས། དེ་ཉེན་ཁ་ཡོད་ནི་རེད། གཅིག་ཟིག་ན་མ་ར་འགག་འཕྲང་ནང་ལྷུང་འགྱོ་ན་དང་ད་གི་གི་ཆ་ག་སྐྱབས་སུ་དགོས་དོ་ནི་རེད། སྐྱབས་སུ་དགོས་དོ་དུས་འདིའི་ལམ་ཁ་ནས་སོང་ནི་ཉེན་ཁ་འདི་དག་ཐམས་ཅད་ལས་གྲོལ་ཚར་ནོ་སངས་རྒྱས་རེད་ར། སངས་རྒྱས་དངོས་སུ་ཐུག་བཞག་རུང་བཀའ་འགྱུར་པོ་ཏི་བརྒྱ་བོ་འདི་ཧར་ན་སོང་རྒྱུ་ཡོད་ནི་མ་རེད། དེ་རིང་སངས་རྒྱས་དངོས་སུ་འདིར་བྱོན་བཞག་རུང་བཀའ་འགྱུར་པོ་ཏི་བརྒྱ་བོ་དེའི་ནང་སོང་བཞག་ནོ་ཧར་ན་སོང་རྒྱུ་ཡོད་ནི་མ་རེད་ར། དེ་གི་གཅིག་གི་ཐུགས་བསམ་སློབ་གཉེར་རེད་གོ་ནི། དེ་གི་དེའི་ནང་ན་ད་ཆི་ཟིག་ཡིན་ཟེར་དུས། ད་ལམ་ངན་པ་མི་འགྱོ་བ་སོ་སོ་གཉིས་ཀྱི་འཕྲལ་ཕུགས་ཀུན་ན་ཕན་པ་ཟིག་འདོད་ན། འཕྲལ་ཕུགས་ཀུན་ན་གནོད་པ་མི་འདོད་ན། སེམས་བཟང་པོ་དང་དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་འདི་གཉིས་ཀ་ཟུང་འབྲེལ་གྱིས་ཉམས་སུ་ལོངས་ད་ཕན་པ་འབྱུང་གི་ཟེར་ནི་རེད། འདི་གཉིས་ཀ་ཡལ་བར་དོར་ནས་ལམ་གང་ཟིག་ག་སོང་ན་ལམ་ལོག་པ་རེད་དུ་སངས་རྒྱས་ཀྱི་ཆ་ག་གསུངས་ནི་རེད། དེ་རིང་སོང་དུས་ད་སྐྱབས་ངོ་མ་བོ་དེ་གཉིས་ཀ་ཉམས་སུ་ལེན་ན་སྐྱབས་དགོས་ནི་རེད། ད་ལྟ་གི་ཆ་ལམ་གང་འཕྲང་དོག་ས་ནས་ཚུར་ར་ཡོང་དུས་ངི་ཅི་ཅག་ག་ཁ་པར་རྒྱག་ཡི་དེ་གཉིས་ང་ཚུར་ར་ཡོང་ནི་ཡིན། འདི་མོ་འདི་མོ་རེད་ཅེས་བཤད་ཀྱག་རུང་། ད་སྐྱབས་ཏག་ཏག་ངི་དེའི་ཚིག་ཙམ་གི་ཁྱེད་ཅག་སྐྱབས་ཐུབ་ནི་མ་རེད་ར། ཨོ་ད་ཁ་པར་གི་ནང་དུ་བཤད་ཀྱག་ད་ཟེར་ནོ་ཁོ་རང་སྐྱབས་ཐུབ་ནི་མ་རེད། ད་ཆི་ཟིག་རེད་ཟེར་ན་དེའི་ནང་བཤད་ནོ་ཇི་བཞིན་དུ་ཉམས་སུ་ལེན་ནི་ཡོང་དུས་སྐྱབས་ཏག་ཏག་སོ་སོ་ཐུག་འདུག་ནི་རེད། སོ་སོ་ལམ་ཁ་ནས་ཞེ་གི་འཛེམ་ནི་ད་ཐམ་གི་བཤད་ནོ་ནང་བཞིན་ཡོང་ནི་ཡོང་ཙི་གི་དངོས་གནས་དྲང་གནས་གི་སྐྱབས་སོ་སོ་རེད་ཟེར། དེ་གི་སྐྱབས་ཆོས་སྐྱབས་དངོས་ཡིན་ཟེར་གི་འདུག་གི། ཆོས་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ་ཟེར་ནས་སྐལ་བ་ཆོས་ཟེར་ཙི་གི་གདོང་དར་རྒྱ་བོ་ནས་དཔེ་ཆ་ཚད་མ་ཤར་ཉན་ནི་མ་རེད། དེ་མ་རེད། དཔེ་ཆ་གི་ནང་བརྗོད་བྱ་ཟིག་བསྟན་ཡོད་ནི་རེད་ར། བརྗོད་བྱ་གང་རེད་ཟེར་ན། སེམས་བཟང་པོ་དང་དེ་གི་སློབ་སྦྱོང་ཡིན་ནི་གི་ཤེས་རབ་དེ་གཉིས་ཀ་རྩ་བ་ཡིན་ཟེར་ནི་རེད། དེ་ཡི་ཙི་གི་སྐྱབས་ངོ་མ་ཏག་ཏག་དེ་གཉིས་ཀ་རག་ལས་དགོས་ནི་རེད། གང་ཉམས་སུ་ལེན་བྱ་རེད། གང་ཉམས་སུ་ལེན་ས་མ་རེད། བླང་བྱ་གང་རེད། དོར་བྱ་གང་རེད། འདི་ཐམས་ཅད་པོ་ཧ་གོ་བའི་ཤེས་རབ། དེ་དང་སེམས་བཟང་པོ་འདི་གཉིས་ཀ་ཟུང་དུ་འབྲེལ་ནས་ཉམས་སུ་བླངས་ནས་འོང་ཙི་གི་སྐྱབས་ངོ་མ་བོ་རེད། ད་དེ་སྐྱབས་ཏག་ཏག་གོ་དེའི་སྐྱབས་ནི་རེད། དེའི་སྐྱབས་དུས་ད་དཔེར་ན་དེ་མོ་གི་ད་ངོས་འཛིན་ཙམ་ཟིག་ཕལ་ཆེར་ཡོད་དགོས་ཀྱི་རེད་བསམ་གི། ང་ནང་པའི་ཆོས་དད་པ་ཡིན་མཁན་ཟིག་ཡིན་དུས་ནས་གཏིང་ཟབ་པོ་མ་ཤེས་རུང་སངས་རྒྱས་ཀྱི་ཆོས་ཟེར་དུས་སེམས་བཟང་པོ་ཟིག་ད། དེ་ནས་ཤེས་རབ་དེ་གཉིས་ཀ་རྩ་བ་ཡིན་བསམ་གྱི་འདྲ་ཟིག་ཀུན་པོས་ཧ་གོ་དགོས་ནི་རེད། ད་ཁྱེད་ཅག་གི་བསམ་བློའི་ནང་ཧ་གོ་རྒྱུ་གལ་ཆེན་པོ་རེད། དེ་མོ་ཟིག་ཧ་གོ་ན་ད་མཆོད་པ་ཟིག་མ་བཤམས་རུང་། མཆོད་པ་ཐེབས་བདུན་ཚར་ཟིག་བཤམས་རུང་ཐེབས་བདུན་ཚར་རུ་བཤམས་རྒྱུའི་དོན་དག་ཆི་ཟིག་རེད། ཐེབས་ཟིག་གི་ནང་ཆི་ཟིག་བླུགས་རྒྱུའི་དོན་དག་ད་ལྟའི་ང་ཚོའི་སེམས་དེ་མི་དགེ་བ། ཕྲག་དོག་ཅན། ང་རྒྱལ་ཅན། ཁོང་ཁྲོ་ཅན། སེམས་གྱོང་བོ་ཟིག་རེད། ད་ར་ལྟར་དུ་གྱོང་དུ་བ་ནི་ཟེར། སེམས་བཟང་པོ་ཟེར་རྒྱུ་དེ་སེམས་ཧ་ར་ལྷོད་ད་བབ་ནི་ཇེ་ལྷོད་ད་སོང་ནི་ད་ཅ་ལག་ཟིག་འདྲ་ཟིག་ན་ཧ་ར་ལྷོད་ནི་ད་ནེམ་ཐུག་འབབ་དགོས་ནི་ཟེར། དེ་གི་ཐེབས་ཟིག་གི་ནང་ཆུ་ཟིག་མ་བླུགས་རུང་གཙོ་བོ་དེའི་ཆུ་དེ་གང་བླུགས་དགོས་ནི་སོ་སོའི་སེམས་ཀྱི་ཐོག་བླུགས་དགོས་ནི་རེད་ར། དེ་མོ་ཟིག་འདང་རྒྱབ་དགོས་ནི་རེད། ད་གི་ཡོན་ཆབ་ཟེར་གི་འདུག་རྒྱུ་དེ་བྱང་ཆུབ་ཀྱི་སེམས་ཀྱི་སྐྱེད་ཀ་རྟེན་འབྲེལ་སྒྲིག་བྱེད་ཟིག་ཡིན་ཟེར་ནི་རེད། ད་ནམ་རྒྱུན་བསམ་བློའི་ནང་དེ་མོ་ཟིག་ཤར་ན་མཆོད་པ་ཟིག་བླུགས་འདུག་ན་ད་འདི་ངའི་སེམས་དེ་འདི་མོ་གི་སེམས་གྱོང་བོ་ཟིག་ཡིན། འདི་གཞན་ཕན་གི་སྙིང་རྗེ་གི་ད་འདི་འདྲའི་གི་རྟོགས་པ་ཟིག་གི་ལེན་དགོས་བསམ་ན་དེའི་ཆུ་དེ་བླུགས་འདུག་ན་ཡིན་དང་མིན་གི་སོ་སོའི་ནང་གི་ཤེས་རྒྱུད་གི་ཐོག་འདི་མོ་གི་གྱོང་དུ་བ་ནས་སེམས་ཟིག་འདི་ཟེར་ར་ཞི་བ་ཟིག་དང་དངོས་གནས་དྲང་གནས་གི་ཕན་པ་ཅན་ཟིག་ལྷོད་ཆ་ཅན་ཟིག་ཡོང་དགོས་བསམ་གྱི་འདི་མོ་ཟིག་སེམས་མ་ཤར་གི་བསྡད་ཙི་གི་མཆོད་པ་ཟིག་བླུགས་བཤམས་ན་དངོས་གནས་དྲང་གནས་གི་ཕན་པ་རྒྱ་ཆེན་པོ་ཡོད་ནི་རེད། ད་གི་མྱི་ཟེར་རྒྱུ་དེ་གོམས་པའི་རྗེས་སུ་འགྲོ་ནི་ར། ད་ཡིན་གི་ཡིན་གི་གོམས་གི་བསྡད་ཙི་གི་དེ་དགེ་བ་རྒྱ་ཆེན་ཡོད་ནི་རེད་ཟེར། ད་མིན་ན་ད་སྔོན་སོ་གཅིག་ཟིག་མཐོང་ནི་ཟིག་འདྲ་ཟིག་བསམ་བློ་བཏང་དེ་ཡ་ར་མཐོང་རྒྱུ་རེད་འདྲ་ཟིག་བསམ་བློ་བཏང་ན། དེའི་བཤམས་རྒྱུ་བོ་དང་བཤམས་ས་བོ་ཐམས་ཅད་པོ་བདེན་གྲུབ་ཚུགས་ཐུབ་ཟིག་ག་བསམ་བློ་བཏང་ན་དེ་རིགས་སོང་ཟིག་གི་དེ་ནང་པའི་ཆོས་ཡ་ཆག་མི་ཆག་དཀའ་མོ་རེད་ར། ད་ཡང་བསོད་ནམས་ཀྱི་ཚོགས་བསགས་དང་གཞན་པ་བྱེད་རྒྱུ་ཡོད་ན་ཐང་ད་གང་ལྟར།